དེ་ཡང་བཟའ་བཏུང་རིག་གནས་དང་ཆས་གོས་རིག་གནས། སྐད་ཡིག་རིག་གནས། བསམ་བློའི་རིག་གནས་བཅས་རིག་གནས་ཀྱི་ཀ་ཆེན་བཞི་ཞིག་གྲུབ་ཡོད་ལ། བོད་ཀྱི་གསོ་རིག་རྒྱུད་བཞི་ལས་རྩ་རྒྱུད་ཀྱི་ལེའུ་ལྔ་པར། མི་ན་བ་གནས་པར་བྱེད་པ་ལ་ཟས་དང་སྤྱོད་པ་གཉིས། ན་བ་གསོ་བར་བྱེད་པ་ལ་སྨན་དང་དཔྱད་པ་ཞེས་སྲོལ་རྒྱུན་རིག་གནས་ལས་བཟའ་བཏུང་སྐོར་ཕུན་སུམ་ཚོགས་པ་གསུངས་ཡོད། བོད་ཟས་རིག་གནས་ཞིབ་འཇུག་པ་རྒན་ཀརྨ་བདེ་ལེགས་ལགས་ཀྱིས་མི་ལོ་20ལྷག་ལ་བོད་ཟས་སྐོར་ཞིབ་འཇུག་གནང་ཞིང་། དེ་བཞིན་བོད་ཟས་གཡུལ་སྦྱོར་དགེ་རྒན་དཔའ་བོ་འབུམ་དང་ཤེས་རབ་གཉིས་ནས་ཀྱང་བོད་ཟས་སྐོར་ལ་ལོ་མང་རིང་སློབ་སྦྱོང་དང་ཞིབ་འཇུག་གནང་བཞིན་ཡོད། འོ་ན་དགེ་རྒན་རྣམ་པས་ཅིའི་ཕྱིར་བོད་ཟས་སྐོར་ལ་དོ་སྣང་དང་ཞིབ་འཇུག་གནང་བ་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལས་བོད་ཀྱི་བཟའ་བཏུང་རིག་གནས་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་གྱི་བོད་ཟས་སྐོར་གྱི་མུ་འབྲེལ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཁྲིན་ཏུའུ་སྦྲ་ནག་ཚིག་ཇ་ཁང་དུ་ཡོད། དེ་རིང་ང་ཚོས་བོད་ཟས་ཀྱི་ཞིབ་འཇུག་པ་རྒན་ཀརྨ་བདེ་ལེགས་དང་། དེ་བཞིན་དུ་མཚོ་ལྷོ་ལས་རིགས་ལག་རྩལ་སློབ་གྲྭའི་བོད་ཟས་ཀྱི་གཡུལ་སྦྱོར་དགེ་རྒན་དཔའ་བོ་འབུམ་ལགས། དེ་བཞིན་དུ་རྒན་ཀརྨ་བདེ་ལེགས་ཀྱི་སློབ་མ་བོད་ཟས་ཀྱི་ལག་རྩལ་རྒྱུན་འཛིན་པ་ཤེས་རབ་དང་མཉམ་དུ་ཁ་བརྡ་ཅིག་བཟོ་གི་ཡིན། རྒན་རྣམ་པ་བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། ད་ངས་བྱམས་པའི་ཁ་བརྡ་ལེ་ཚན་གྱི་ལན་འདུག་དེ་ད་ང་ཚོ་བོད་ཀྱི་རིག་གནས་ཚང་མ་གི་ནང་ནས་ད་ཁ་བརྡ་བཤད་འདོད་ར་འདི། ལགས་སོ་རེད། ད་ང་ཚོ་མང་པོ་ཅིག་གིས་ད་བོད་ཟས་དེ་ངོ་མ་བོད་པ་གི་ལ་ཡག་པོ་འདུག་ཡིན་ན་ཡང་བོད་ཟས་ཀྱི་སྐོར་ལ་ཞིབ་འཇུག་བཟོ་མཁན། ལག་ལེན་སྤྲད་མཁན། སྦྱོང་བརྡར་སྤྲད་མཁན་དེ་ད་སྔོན་ཆད་འདྲ་ཅིག་ནང་ནས་མང་པོ་མི་འདུག་ད་ལོ་ཁ་ཤས་ཀྱི་ནང་ལ་ཡང་བོད་ཟས་ཀྱི་སྐོར་ལ་དེ་འདྲའི་གི་དོ་སྣང་བཟོ་མཁན་དེ་ཇེ་མང་དུ་འགྲོ་གི་འདུག་ང་རང་ཡིན་ནའང་ཅིག་སེམས་གཏིང་ནས་དགའ་པོ་བྱུང་། ད་ང་ཚོ་ཁ་ཟ་མ་ལ་མི་ཐེ་མཁན་ཅིག་ཡོད་མ་རེད་ཨ། ལགས་སོ་རེད། དེ་འདྲ་རེད། ད་ལགས་སོ་རེད། རྒན་ཀརྨ་བདེ་ལེགས་ཀྱིས་འདི་འདྲའི་གི་བོད་ཟས་ལ་འདི་འདྲའི་གི་དོ་སྣང་བཟོ་ཡག་གི་དེ་ག་འདྲ་ཞིག་ཆགས་སོང་གི་ཁྱེད་རང་ཡིན་ན། ཨོ་ལགས་སོ། ད་ང་སྤྱིར་བཏང་ཐོག་མ་གི་བོད་ཟས་ཀྱི་དོ་སྣང་བཟོ་ཡག་གི་དུས་ཚོད་དེ་82ལོ་འདྲ་བོ་ཟིག་རེད། དེ་དུས་ང་ལོ་21 22འདྲ་བོ་ཟིག་རེད། ད་དེ་དུས་ང་ཚོའི་དགེ་རྒན་ཟིག་ད་ང་ཀ་ཐོག་ན་སློབ་སྦྱོང་བཟོ་དུས་ཚོད་ལ་ང་ཚོའི་དགེ་རྒན་མཁན་པོ་ཚུལ་ཁྲིམས་ཐང་ཟེར་ཡ་ཅིག་ཡོད་རེད། ཁོང་ལ་ཇ་བསྐོལ་མི་ཇ་མ་དགོས་དོ། ཁོང་ལ་ཇ་བསྐོལ་རོགས་གྱིས་ཟེར། ཡ། དེ་ང་ཁོང་ལ་ཇ་བསྐོལ་ན་ང་ལ་ཕན་ཐོགས་ཆེ་ཡོད་རེད་ཟེར་བ་ན། ང་དཔེ་ཆ་མི་ཤེས་དོ། ཁོང་དྲི་ཆོག་རེད་ལེ། ང་གཉིས་ཁང་པ་བཅད་ནས་འདུག་འོང་ཟེར། རེད། དེ་ནས་རེད། ཨོ་ད་དེ་ངས་ཡ་ཟེར་དང་ལེན་ཞུས་ཟེར། དེ་ནས་དེ་དུས་ངས་མ་གཞི་སྤྱིར་བཏང་དེ་རིང་འཚོ་བ་ཆ་རྐྱེན་ཡག་པོ་ཡོད་མ་རེད་དེ། ཡིན་ནའི་ལས་ཟ་མ་གས་ལས་ཤེས་ཀྱི་མ་རེད། དེ་ནས་དེ་དུས་ཁོང་གིས་ང་ལ་ཟ་མ་ཟེར་དེ་རིག་གནས་ཆེན་པོ་རེད་ཟེར་ནས། ང་གཉིས་ཀྱིས་ཟ་མ་ལས་དགོས་ཀྱི་འདྲ་དེ་ཚོ་ད་དེ་དུས་མང་པོ་ཆེ་ཡོད་མ་རེད། ཁོ་རང་གིས་ང་ལབ། ལྷ་ལས་ཙམ་མ་ཚད་པ་གི་དེ་ནས་ཟ་མ་དེ་གལ་གནད་ཆེན་པོ་རེད། འདི་ཤེས་བྱ་ཆེན་པོ་དེ་རེད་དེ་འདྲ་གསུངས་མྱོང་། ཟ་མ་གལ་གནད་ཆེན་པོ་ཡིན་བསམ་གི་བསམ་བློ་ཆེན་མེད། ད་ཆེ་ཤེས་ཀྱི་མ་རེད། ཡིན་ནའི་ལས་དགེ་རྒན་ད་མཁན་པོ་ལ་ཞུ་བ་ཅིག་བརྩི་གི་ཡོད་རེད་བ། ད་དེའི་རྒྱུ་མཚན་བརྟེན་བྱས་ནས་ལགས་སོ་ཟེར། ད་ཅིག་ཁོང་ཕྱི་སོང་ན་དེ་ཉན་བསྡད་པ་རེད། དེ་ནས་དེ་དུས་ཀྱི་ཞོར་ལ་དང་པོ་ཁོ་རང་གིས་ང་གཉིས་ཀྱི་ལས་དགོས་ཀྱི་ཟ་མ་དེ་ཁོ་རུ་ཅིག་ལབ་ཡོད་རེད། དེ་གི་རྗེས་ནས་ཡང་དུས་ཚོད་ཡོད་དུས་དུས་ཚོད་ཁོང་གིས་དེ་ན་གནའ་སྔ་མ་འདི་ཀ་ཐོག་གི་མཁན་དབོན་པོ་སྤྲུལ་སྐུ་ཟེར་དེ་མི་གཅིག་གིས་ཇ་མ་ཟེར་འཇང་འདི་ད་ར་བདེ་ཆེན་ནས་ཚོ་ཆེ་མ་གི་གདན་འདྲེན་ཞུ་འོང་རྒྱུ་རྒད་པོ་ཡིན་འདུག་སྤོ་ལགས་ཀྱི་ལོ་70 དོན་གྲངས་རེད་འདུག་དེ་ས་ལ་ཟ་མ་དེ་སྦྱང་ད་ཡག་པོ་ཡོད་རེད་ཟེར་དེ་འདྲ་གསུངས་འདུག་ད་དེ་ཡིན་དུས་ཅིག་རང་གི་རང་མགོ་གི་ཟ་མ་ལ་དོ་སྣང་ཆེན་པོ་ཟེར་ཆེ་ཡོད་མ་རེད་དེ། ད་ཡིན་ནའི་ལས་མཁན་པོ་གི་བཀའ་ལ་བརྩི་བྱས་ནས་དེ་ནས་ཏོག་ཙམ་ཏོག་ཙམ་སྦྱངས་ཡོད་རེད། དེ་ནས་ད་རིམ་པ་རིམ་པ་ད་དུ་གི་ག་ན་སོང་ན་ཡང་ཏོག་ཙམ་དོ་སྣང་འདྲ་ཡོང་ཡ་དེ་འགོ་དེ་ནས་བཙུགས་རེད། དེ་ནས་རྗེས་སུ་ང་ལྷ་ས་ལ་ལས་ཀ་ལས་འོང་དུས་དུས་ཚོད་ལ་ལྷ་ས་ལ་2004གི་ལོ་ལ་ད་ང་ཚོ་སློབ་མ་མང་པོ་འདྲ་ཆགས་འོང་དུས། དེ་ནས་དེ་ཚོ་ལ་ལས་ཀ་རག་པའི་ཆེད་དུ་ལ་ད་ལྟ་འདི་ལྷ་ས་གི་གསོ་རིག་སློབ་གྲྭ་གི་ཁ་གཏད་ལྟ་ན་2004གི་ལོ་ཟ་ཁང་ཞིག་བཙུགས། དེ་ནང་ལ་སློབ་མ་འདྲ་རུག་དེ་ནང་ཁོ་ཚོ་ལ་ལས་ཀ་འདྲ་ལས་བྱེད། དེ་ནས་ངས་ཟ་མ་ཞིབ་འཇུག་འདྲ་བཟོས་དེ་འདྲ་བཟོས་པ་རེད་ལ། ད་དེ་འགོ་བཙུགས་ཀྱི་དེ་ནས་བརྩམས་པ་རེད། རྒན་ལགས་མ་ཤེས་བཟོ་ཉིན་ས། སེ་ཁུང་ཕ་ནས། རེད་ལ། ད་དེ་དུས་ང་ཚོས་ངའི་ལས་ཀ་གཙོ་བོ་དེ་དཔེ་ཆ་རེད་དེ། ཡིན་ནའི་ལས་གཙོ་བོ་ཁོ་ཚོ་སློབ་མ་ཐམས་ཅད་ལ་དེ་ན་ལས་ཀྱི་ཕྱི་དྲོ་ཆུ་ཚོད་5པ་ནས་བཟུང་སྟེ་དགོང་མོ་ཆུ་ཚོད་11མ་རེད་བར་དུ་ང་དེ་ན་ཁོ་ཚོ་མཉམ་དུ་བསྡད། ཟ་མ་ལྷབ། དེ་ནས་ཟ་མ་ཚོ་རུག་ཅིག་དེ་འདྲ་བྱེད་ཡོད་རེད། ད་དེ་བྱས་ནས་ལོ་10གི་མ་རེད་བར་དུ་ལ། དཔེར་ན་2013ལོ་མ་རེད་བར་དུ་ལ་ད་ང་ཚོས་ཅིག་ཟ་མ་ཚོ་རུག་རྒྱག་སྟངས་འདྲ་བོ་དེ་ལ་ངས་ཅིག་རྩོམ་འབྲི་བཟོས་རྒྱག་སྟངས་ཅིག་ལ་དེབ་དྲུག་འདྲ་བོ་ཅིག་བྲིས་ཡོད་རེད། ཟ་མ་སྐོར་ལ། ཟ་མ་སྐོར་ལ། དེ་ནས་དེ་ད་དེ་དུས་ཡང་ང་2013ལོ་ཀ་ཀོ་དེ་ལ་བོད་ལྗོངས་འདི་དཔེ་རྙིང་དཔེ་སྐྲུན་ཁང་གི་འདི་དཔེ་ཆ་གི་དཔེ་སྒྲིག་པ་གི་ལ་གདན་འདྲེན་ཞུས་ཟེར་གུ་ལ་རུ་ད་དེ་འདྲ་ཡོད་རེད། དེ་དུས་ད་དཔེ་དག་དེ་སྟབས་བདེ་བོ་ཡོད་རེད། དཔེ་དག་སྟབས་བདེ་བོ་དེ་ད་ང་རང་གི་བྲིས་ཀྱི་དེབ་དྲུག་དེ་པར་དགོས་ས་རེད་བསམ་གྱི་པར་བྱས། པར་ཆས་ཀྱི་གྲ་སྒྲིག་བཟོས། དཔེ་དག་ལེན། དེ་ནས་མི་གཅིག་ལ་ཞུ་དག་བཏང་གི་ཡོད་རེད། ཞུ་དག་བཏང་འོང་དུས་ཁོང་གིས་ཅི་འདི་ཆི་རེད་འདི་ཆི་རེད་ཟེར་མང་པོ་དྲིས་འོང་འདུག་བ། དེ་དྲིས་འོང་དུས་ངས་དེ་ལན་གསལ་པོ་ཁ་ཤས་གསལ་པོ་རྒྱག་ནས་ཁོང་ཡིད་ཚིམ་གི་མི་འདུག་ལ། ཁ་ཤས་ང་རང་ཡིད་ཚིམ་གི་མི་འདུག་དེ་ནས་ལྟ་ཡ་བྱས་འོང་དུས་ཨོ་ད་འདི་ཅི་འདི་འདྲ་ཟིག་པར་བཞག་ན་གད་སྙིགས་འདྲ་བོ་ཟིག་མ་གཏོགས་གའི་ཕན་ཐོགས་ས་མ་རེད་བསམ་གྱི། དེ་ནས་དེ་དཔེ་ཆ་དེ་མར་ཕར་གཡུག་ཨ་ནི་དཔེ་དག་དེ་ཡང་མེད་པ་བྱས། ཁོ་རང་གཞན་མ་ལ་ཕར་སྤྲད། ད་ཏོག་ཙམ་ཡག་ཅིག་སྦྱངས་བཞག་ན་མ་གཏོགས་པ་འདི་འདི་འདྲ་བཟོ་ནས་ཁོ་རང་དཔེ་སྐྲུན་བཟོ་ན་འགྲིག་གི་མི་འདུག་བསམ་སོང་། ད་དེ་སྔོན་དེ་ལ་རྩ་བ་ཉིད་ནས་ཅིག་དྲང་མོ་བཤད་ན་བཟའ་བཏུང་ཟེར་མི་དེ་ཁོ་ཅིག་གཡོ་སྦྱོར་ལག་རྩལ་གྱི་ཚོར་རུ་ཡག་ཅིག་མ་གཏོགས་པ་གི་ཁོ་རིག་གཞུང་ཅི་འདྲ་ཡིན་མིན་དེ་རིག་གཞུང་ལ་འགྲོ་སྟངས་ཤེས་ཡོད་མ་རེད། རེད་རེད་རེད། དེ་ནས་མར་ཡོང་བྱས་ནས་སི་ཁྲོན་གི་འདི་ད་ཁྲིན་ཏུའུ་ལ་ད་ལྟ་ཡུལ་སྐོར་སློབ་གླིང་རེད། ལུས་ཡོད་ཡོད་ཟེར་མི་དེ་འདྲ་ཅིག་ལབ་གི་འདུག་ད་སྔ་མ་ཡིན་ན་ཁོ་རང་བཟའ་བཏུང་གི་སློབ་གྲྭ་རེད། དེ་ནང་ལ་ཟླ་བ་དྲུག་སློབ་སྦྱོང་བྱས། དེ་ནས་ཡང་ཅིག་དེ་འདྲ་འདྲ་ཅིག་རེད། ད་དེ་ཕན་ཐོགས་ད་བྱུང་སོང་། དེ་ནས་ཅིག་ནས་ཁྲུང་ཆིང་དང་ད་ཁྲིན་ཏུའུ་འདི་རྒྱ་ཅིག་ནས་ཡང་ནུབ་ལུགས་ཀྱི་ཟ་མ་དེ་ཟླ་བ་དྲུག་སྦྱངས་ཟེར། དེ་ནས་དེ་གི་རྗེས་ནས་པེ་ཅིང་ལ་ཕར་ན་འགྲོ་མཁན་སྐར་མ་ལྔ་པ་ཅིག་ལ་ཧེ་ལུང་ཏ་ཅོ་ཏི་ཟེར་མི་ཅིག་ཡོད་རེད། དེ་ནང་ད་ན་ད་ཅིག་དངོས་སྦྱོང་ཟེར་དགོས་ན་འདྲ། ད་དེ་ལ་ཁོར་ཟླ་བ་དྲུག་བསྡུས་ཟེར། དེ་ནས་དེ་ཚོ་གི་དེ་རེད། དེ་ནས་དེ་གི་སྔོན་ནས་ད་སྔ་མ་ང་ཀ་ཐོག་སློབ་སྦྱོང་བཟོ་བའི་དུས་ཚོད་ལ་མཁན་པོ་གི་རྒྱུད་བཞི་ད་རང་ང་ཚོ་གསོ་རིག་གི་རྒྱུད་བཞི་གི་ནང་ནས་རྩ་རྒྱུད་དེ་དང་བཤད་རྒྱུད། དེ་ནས་སུམ་རྒྱུད་ནང་ནས་རྩ་མདོ་ཆུ་མདོ་གཉིས་དེ་ང་ལ་བསླབ་ཡོད་རེད། ད་དེ་བཤད་རྒྱུད་དེ་གི་དེ་ནས་ང་ལ་ཕན་ཅིག་ཆེན་པོ་ཐོགས་སོང་། ད་དེ་ཡིན་དུས་དེ་ནས་ད་ངས་ཟ་མ་དེ་དངོས་གནས་ཞིབ་འཇུག་བྱས་ནས་ལོ་20་འདྲ་བོ་ཅིག་འགྲོ་གི་ཡོད་རེད་དེ། དེ་ནང་ནས་ད་ཞིབ་འཇུག་ཡག་པོ་འདྲ་ཅིག་ཤེས་ཀྱི་རང་གི་གདེང་ཚོད་ཡོད་མེད་འདྲ་ཆགས་ནས་ད་ཕལ་ཆེར་ལོ་10་མ་གཏོགས་འགྲོ་གི་ཡོད་མ་རེད། འོ་དེ་འདྲ་ཟེར། ལགས་སོ་ལགས་སོ། ད་ཁྱེད་རང་ཡང་ཟ་མ་ལ་དོ་སྣང་བཟོ་གི་ན་དེ་རྐྱེན་ག་འདྲ་ཅིག་བྱུང་སོང་། རེད། ང་སྔོན་མ་ཡིན་ན་སློབ་གྲྭ་ཆེད་སྦྱོང་བོད་སྨན་སྦྱངས་ནི་རེད། བོད་སྨན་གི་ཆེད་སྦྱོང་འདི་2010་གི་དེ་རིང་ད་ཚོ་མཐར་ཕྱིན་ནི་རེད། རྗེས་མ་ང་རང་གི་བྱུང་ང་རང་གི་མི་གི་དགའ་ཕྱོགས་དེ་ཙིག་ཟིག་ཕྱི་སོ་འགྱོ་རྒྱུ་ཙིག་ཟིག་དགའ་ནི་རེད། ང་ག་ན་ཡིན་ན་འགྲོ་རྒྱུ་ཡ། དེ་ནས་ང་ལོ་གཉིས་གསུམ་ཟིག་རྒྱ་ནང་གི་ད་གྲོང་ཁྱེར་མང་ང་སོང་བས་ལས་ཀ་ལས་རྒྱུ་འདྲ། མི་གཞན་པ་དང་འབྲེལ་འདྲིས་ཡེད་རྒྱུ་འདྲ་དེ་འདྲ་གི་ལས་ཀ་ལས་ད་ལོ་ཁ་ཤས་སོང་ནི་རེད། ད་དེ་ནང་ནས་ང་རང་ཉིད་ཀྱི་བསམ་བློ་བཏང་ན་ད་ང་ཟ་མ་ཡེད་རྒྱུ་རེད་རྒྱུ་ད་དང་སྔོན་གི་ང་རང་གི་ཆེད་ལས་སྦྱངས་ནོ་དེ་ད་འབྲེལ་བ་ཡོད་གི། ད་ངའི་སེམས་ཟིག་ཨོ་ཟ་མ་འདི་སྦྱངས་ན་ད་རང་གི་དཀའ་ལས་བརྒྱབ་ན་དུས་ཚོད་ཐུང་ཐུང་ནང་འབྲས་བུ་ར་ཡོད་རྒྱུ་རེད་དྲ། རང་གི་དཀའ་ལས་རྒྱག་ར་བསམ་གི་དེ་འདང་བརྒྱབ་ནས་ད་གི་ད་ཆེད་ལས་འདི་འདེམས་ནི། ད་གི་ངས་ང་རང་གི་སློབ་གྲོགས་ཟིག་ཡོད། ང་ཆ་རྐྱེན་དེ་མོ་ཟིག་མེད། དེ་ནས་ཁིར་གིས་ཨོ་ད་ང་སློབ་གྲྭ་འགྱོ་བསམ་གི་ཟེར་ར། ཨོ་ད་ཁྱོད་སློབ་གྲྭ་འགྲོ་བསམ་ན་ཁྱེད་ཆོ་རྒྱབ་སྐྱོར་ཡིན། ཨོ་ད་རྗེས་མ་ཁྱོད་སློབ་གྲྭ་ནང་ན་འཚོ་བ་ཡིན་ན་ཆོག་གི། ད་སློབ་སྦྱོང་གི་དཀའ་ཁག་ཐུག་ན་ཨོ་ད་ཁྱེད་ཆོ་ཆ་རྐྱེན་བསྐྲུན་རྒྱུ་གི་ལས་ཀ་ཁྱེད་ཆོ་ཁུར་ཡིན་ཟེར། ད་དྲ་ཐོག་ར་དེ་ནས་མང་ང་ནས་ཧར་སར་རྒྱུས་ལོན་བྱས་ནི་རེད། དེ་ནས་ཀན་ལྷོ་གཙོས་གྲོང་ཁྱེར་གངས་ནོར་སློབ་གྲྭ་ཟེར། གངས་ནོར་སློབ་གྲྭ། ཨོ་གངས་ནོར་སློབ་གྲྭ་ཟེར་དེ་མོ་ད་བོད་གི་ཟ་མ་སྦྱང་ས་གི་སློབ་གྲྭ་ཟིག་ཡོད་ནི་རེད་ཟེར། ལགས་སོ། དེ་ནས་ང་གཉིས་ཀ་ལན་འགྲིག་ནས་ཡར་གཙོས་གྲོང་ཁྱེར་ར་སོང་བས། དེ་ནས་གཙོས་གྲོང་ཁྱེར་ནས་ད་སློབ་གྲྭ་དེ་བཙལ་ཡི་གཙོས་དགོན་པ་གི་མཐའ་ཀ་དེ་ན་ཡོད་གི། དེ་ནས་ཐོག་དང་པོ་ང་སློབ་གྲྭ་དེ་ནང་ནས་ཟླ་བ་6་ཅན་ཡོད་གི། ཟླ་བ་3་ཅན་ཡོད་གི། ད་ལོ་འགོར་ནི་ཅན་པོ་ཡོད་གི། དེ་དྲ་ངས་ཟླ་བ་3་ཅན་པོ་དེ་འདམ་ནི་རེད། དེ་རྗེས་ནས་ངས་དེ་ནས་མཐར་ཕྱིན་ཟིག་གི། ད་ལྟ་གི་དུས་ཚོད་ཟླ་བ་3་པོ་རིང་གང་ད་ལྟ་ཁིར་གི་སློབ་ཁྲིད་དེ་མཇུག་རྫོགས་ནོ་གི་རྗེས་ནས། ད་ཐོག་དང་པོ་ང་བོད་ལྗོངས་ཀྱི་ཆབ་མདོ་གྲོང་ཁྱེར་དེ་ངས་སྦྱོང་བ་སོང་ནས། ཡ། ད་རེས་ད་ཚོ་ང་རང་གི་ཁྱིམ་ཚང་ནང་གི་མྱི་ཚང་མ་གི་ཕལ་ཆེར་ད་དེ་འདྲ་ཤེས་གི་མ་རེད། ཕ་མ་ཡིན་ན་ཡང་ང་སློབ་གྲྭ་ཆེན་མོ་ནས་མཐར་ཕྱིན་བཏང་ངས་ལས་ཀ་གཞན་པ་གཅིག་ཀྱང་མ་ལས། ད་མ་བྱན་གི་ལས་ཀ་འདི་ལས་རྒྱུ་ཟེར་ན་ཞེ་གི་ད་སེམས་ན་འཐད་གི་མེད་གི། རྒྱབ་སྐྱོར་དྲ་མ་བྱན་ཟེར་དེ་མཐོང་ཆུང་བྱས་ལ་ཡིན། རེད། ལགས་སོ། ད་ཁྱོད་ཕ་མ་ཚོ་ཡིན་ན་ར་ད་ཁྱེད་ཀྱི་ཞི་ལ་གི་ཆི་ཟིག་ལས་དགོས་ཟེར་ན། ཨོ་ད་ཇ་མ་ཡེད་དགོས་ཟེར་བཏང་ན་དེ་ཟིག་ངོ་ཚ་དགོས་ས་རེད། རེད། དེ་ནི་ངས་ང་ཆོ་གི་ཁོར་ཡུག་དེ་ན་ཧ་ལས་པ་གི་ཞི་ལ་ཆོ་གི་ཟ་མ་ལས་དགོས་ནོ་གི་ལྟ་བ་དེ་ཅིག་ཅིག་རྗེས་ལུས་ན་མོ་རེད། རེད། དེ་གི་ང་དེ་གནོན་ཤུགས་ཡོད་གི་ད། ལགས་སོ། དེ་ན་རྗེས་མ་དེ་ནས་ད་ང་བོད་ལྗོངས་ང་སོང་། དེ་ནས་ཕྱིར་སྐོར་ཡོང་ངས་ཟླ་བ་ཁྲི་ཐ་ཚོ་མཚོ་ལྷོ་ཁུལ་ལས་རིགས་ལག་རྩལ་སློབ་གྲྭ་ངོ་མ་གི་ངོ་མ་ཡུམ་སློབ་གྲྭ་རེད། དེ་ནང་གི་སློབ་སྟོན་ཁྲུའུ་གི་འགོ་བ་དང་མ་གི་ང་དགེ་རྒན་རེད། དེ་རིང་ང་ཚོ་2018་ལོ་གི་མཚོ་ལྷོ་ཁུལ་ལས་རིགས་ལག་རྩལ་སློབ་གྲྭ་གི་གཡོས་སྦྱོར་སྡེ་ཁག་ཡིན་ནི་མ་རེད། ད་སྐབས་གཡོས་སྦྱོར་སྡེ་ཁག་ཡིན་ནི་རེད། ངོ་མ་ཡིན་ན་དམངས་སྲོལ་སྡེ་ཁག་གི་ནང་གི་ད་འཛིན་གྲྭ་ཟིག་གཉེར་ནི་རེད། ད་མ་བྱན་གི་འཛིན་གྲྭ་ཟིག་གཉེར་ནི་རེད། དེ་ནང་ནས་ད་བོད་ཟས་གི་འཛིན་གྲྭ་ཟིག་གཅིག་དེ་གི་ཀྲུང་ལུགས་གི་ཟས་རིགས་གཡོས་སྦྱོར་གི་འཛིན་གྲྭ་ཟིག་གཅིག་དེ་གི་ད་ང་དེ་ནང་ནས་འཛིན་བདག་བྱས། ད་ད་ལོ་གི་སྤྱི་ཟླ་3་པའི་བར་དུ་ད་བོད་གི་ ཟ་མ་སྦྱང་ན་འདོད་གོ་ནོ་གི་འབྲིང་རིམ་གི་སློབ་མ་སྐྱེད་སྲིང་དང་ད་རང་གིས་སློབ་སྦྱོང་བྱེད་ནོ་དེ་རེད། དེའི་གོ་རིམ་གི་ཁྲོད་ནས་ད་རང་ཉིད་ཞེ་གི་ད་ལས་ཀ་འདི་ལས་གི་ལས་གི་ཧ་ལས་པ་ཟིག་ད་ལས་ཀ་འདི་ཞེ་གི་དགའ་གི། སློབ་མ་ཚོ་སློབ་ཁྲིད་ལས་རྒྱུ་གི་གོ་རིམ་གི་ཁྲོད་ནས་སློབ་མ་ཚོ་བོད་ཟས་འདི་ཁྲིད་རྒྱུ་གི་ད་བསླབ་དེབ་ལ་སོགས་པ། ད་ཁིར་གི་དགེ་རྒན་བློ་འདྲི་ས་ལ་སོགས་པ་འདི་མོ་ཧ་ཅང་ཁོར་ཡུག་མེད་གི། དེ་རྒྱུ་མཚན་གི་ད་ད་ལོ་ན་ནིང་གི་2021ཅན་པོ་གི་རྒྱུགས་ལེན་གོ་ནོ་གི་དེ་བྱ་བ་ཞིག་ནི་རེད། ད་ང་ལོ་སློབ་མ་ཚོ་བལྟས་ན་ལོ་ཆེ་ནི་རེད་དྲ། སློབ་གྲྭ་ནང་ནས་དགེ་རྒན་རྣམ་པ་ཡར་ཞུ་བརྒྱབ། དེ་ནས་ངས་དེ་ནས་རྒྱུགས་ག་ཞུགས་རྒྱུ་གི་གོ་སྐབས་དེ་ནང་ཞུགས། དེ་ནས་མ་ར་ད་ཅང་སུའུ་གི་ཟས་རིགས་གཡོས་སྦྱོར་གི་ཆེད་ལས་གི་སློབ་གྲྭ་ནང་རྒྱུགས་སྤྲད་ནི་རེད། རྒྱུགས་པ་ལས་དེ་ནས་ད་ངས་ད་དེ་ནང་ནས་ཡང་བསྐྱར་ལོ་གསུམ་མ་ཟ་མ་གི་སྐོར་འདི་སློབ་སྦྱོང་བྱེད་རྒྱུ་གི་གོ་སྐབས་ལྡན་སོང་། ཡག་པོ་རེད། ཡག་པོ་རེད། དེ་འདྲ་གི་ད་རུང་ཡིན་མིན་ཚད་ནས་མུ་མཐུད་དུ་དེ་འདྲ་སློབ་སྦྱོང་བཟོ་རྒྱུ་གི་སྙིང་སྟོབས་དང་ཁྱེད་རང་གི་སྐྱེས་པ་ཕོ་ཞིག་གི་ངོ་མ་ཟ་མ་འདི་ཚོ་མགོ་ནས་ལས། ཇ་མ་རེད་ཟེར་ནས་འཐུང་ཆུ་བཤད་པ་ལ་མ་འཛེམ་པ། མ་ཤེས་རེད་ཟེར་ནས་འཐུང་ཆུ་བཤད་པ་ལ་མ་འཛེམ་ནས་འདི་འདྲའི་གི་ཅི་ཟེར་གི་རེད། སྙིང་སྟོབས་དང་རྒྱུན་འཁྱོངས་བཟོ་རྒྱུ་དེ་ངོ་མ་ང་རང་ཡིན་ན་དགའ་པོ་བྱུང་། རེད། ད་ང་ཚོ་ཟ་མ་ལ་བུ་བུ་མོ་ཚང་མ་ཟ་ན་དགོས་རེད། རེད། རེད་རེད། རེད་དེ་ཟ་མ་ལ་ཞིབ་འཇུག་དང་དེ་ལ་ལས་ཀ་ལས་མཁན་དེ་ཉུང་ཉུང་རེད་འདུག་ཨ། རེད། ལགས་སོ་ལགས་སོ། དེ་ཡང་བཟའ་བཏུང་རིག་གནས་དང་ཆས་གོས་རིག་གནས། སྐད་ཡིག་རིག་གནས། བསམ་བློའི་རིག་གནས་ཀྱི་རིག་གནས་ཀྱི་ཀ་ཆེན་བཞི་ཞིག་གྲུབ་ཡོད་ལ། བོད་ཀྱི་གསོ་རིག་རྒྱུད་བཞི་ལས་རྩ་རྒྱུད་ཀྱི་ལེའུ་ལྔ་པར། མི་ན་བ་གནས་པར་བྱེད་པ་ལ་ཟས་དང་སྤྱོད་པ་གཉིས། ན་བ་གསོ་བར་བྱེད་པ་ལ་སྨན་དང་དཔྱད་པ་ཞེས་སྲོལ་རྒྱུན་རིག་གནས་ལས་བཟའ་བཏུང་སྐོར་ཕུན་སུམ་ཚོགས་པ་གསུངས་ཡོད། བོད་ཟས་རིག་གནས་ཞིབ་འཇུག་པ་རྒན་ཀརྨ་བདེ་ལེགས་ལགས་ཀྱིས་མི་ལོ་20ལྷག་ལ་བོད་ཟས་སྐོར་ཞིབ་འཇུག་གནང་ཞིང་། དེ་བཞིན་བོད་ཟས་གཡོས་སྦྱོར་དགེ་རྒན་དཔའ་བོ་འབུམ་དང་ཤེས་རབ་གཉིས་ནས་ཀྱང་བོད་ཟས་སྐོར་ལ་ལོ་མང་རིང་སློབ་སྦྱོང་དང་ཞིབ་འཇུག་གནང་བཞིན་ཡོད། འོ་ན་དགེ་རྒན་རྣམ་པས་ཅིའི་ཕྱིར་བོད་ཟས་སྐོར་ལ་དོ་སྣང་དང་ཞིབ་འཇུག་གནང་བ་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལས་བོད་ཀྱི་བཟའ་བཏུང་རིག་གནས་སྐོར་ནས་ཁ་བརྡ་བྱེད་ཀྱི་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ད་ཤེས་རབ་འདྲ་པོ་ཞིག་ལོ་ཆུང་ཆུང་ར། ཁྱེད་རང་ན་ཕ་ན་ང་ཚོ་གི་ཅིག་གླུ་ལ་འདྲ་ལས་བྲོ་ན་ཆོག་མི་འགྲོ་ནས་ཟ་མ་ལས་ཅིག་ང་ཚོ་བོད་པ་དང་ཁྱད་པར་དུ་ཁམས་པའི་ཕོ་གསར་མང་པོ་གླུ་ལས་ས་བྲོ་འདུག་ས་བྲོ་མི་འགྲོ་རེད། དེ་དུས་བོད་ཟས་ལ་དེ་འདྲ་དགའ་པོ་བྱེད་ཡ་ག་འདྲ་བྱུང་སོང་། ང་2018གི་ལོ་སྔོན་དུ་དེའི་བོད་ད་གཙོ་རྒྱུག་གི་རིག་གནས་ད་དེ་ཚོ་གཙོ་བོ་བྱུང་དེ་རེད། ལགས་སོ། བོད་ཀྱི་གཙོ་རྒྱུག་གི་རིག་གནས་གཙོ་བོ་འདྲ་བྱུང་། དེ་ནས་ལྷ་ས་ནས་ཐོག་དང་པོ་2018ལོ་རྒན་ཀརྨ་བདེ་ལེགས་མཇལ་བྱུང་། ལགས་སོ། མ་གཞི་དེའི་སྔོན་ན་ད་རང་གི་གང་ལྟར་མི་ཟིག་ཡིན་ནས་བཟུང་འཚོ་བ་རོལ་གི་རེད། རེད་རེད་རེད། འཚོ་བ་རོལ་གི་ཚུལ་དུས་ང་རང་གི་ལས་ཀ་དེ་མི་ཚེ་གང་ལ་ཕར་དཀའ་ལས་རྒྱག་ནས་ལས་བྱ་རྒྱུ་མི་ཚེ་ལས་ཀ་དེ་འདྲ་ཟིག་རག་རོགས་བྱས་ན་བསམ་གྱི། དེ་མ་ཡིན་པ་ད་ལས་ཀ་རིགས་སྣ་ཚོགས་ཅིག་ལས་རྒྱུ་ཡོད་ལེ་རེད། ད་གོ་གི་འདུག་དེ་ས་དེ་ས་སློབ་སྦྱོང་བྱེད་ཀྱི་སློབ་སྦྱོང་བྱེད་ཀྱི་འདུན་པ་ཡོད་ཚར་དུས་ང་སློབ་སྦྱོང་བྱས་ན་ལས་ཀ་ག་རེ་ཡིན་ན་ང་ལས་རྒྱུ་ཡོད་ས་རེད་བསམ་མང་པོ་འདུག་ཡིན་ན་ཡང་དེས་ད་ང་རང་གི་ཕར་ལས་ཀ་ཁ་ཤས་ལ་ཕུགས་རྒྱང་རིང་པོ་དེ་འདྲ་ཟིག་ག་ཚད་ཡིན་ན་བསམ་མི་འདྲ་རེད། དེ་ནས་རྒན་ཀརྨ་བདེ་ལེགས་དང་ཐུག་ཡོང་། རྒན་ཀརྨ་བདེ་ལེགས་ཀྱིས་ཐོག་དང་པོ་རྒན་དང་མཇལ་ཡོང་དུས་ཟ་མ་སྐོར་ནས་དེ་མ་རེད། རྒན་གྱིས་ད་ཡི་གེ་སྐོར་དེ་འདྲ་མང་པོ་ལས་འདུག་རིག་གཞུང་གཞན་པ་སྐོར་དེ་ཚོ་ཡི་གེ་ལས་དུས་ད་ཡི་གེ་འཚོལ་རོགས་ཀྱི་བཟོ་འདྲ། ད་ཕར་ཚུར་དཔེ་ཆ་ནང་རྟགས་རྒྱག་གི་བཟོ་འདྲ་དེ་འདྲ་གི་ལས་ཀ་ཉམས་སུ་མཇལ། དེ་ནས་ཁོང་གི་ཡིག་ཆ་དེ་འདྲ་མཇལ་ཡོང་དུས་ཡིག་ཆ་གཞན་པ་གི་ནང་ནས་ད་ཁོང་རིག་གི་ཟིན་བྲིས་རེད། ཁོང་རིག་གི་ཟིན་བྲིས་ཀྱི་ནང་ཐོག་ནས་མཐོང་ཡོང་ཞིག་དེ་ལ་བོད་ཟས་ཀྱི་རིགས་མང་པོ་ཟིག་འདུག་ལགས་སོ། དེའི་སྔོན་ལ་བོད་ཟས་ལ་འདི་འདྲ་ད་རིག་གཞུང་ཡོད་པ་གང་ཧ་གོ་དེ་སྣ་ཁ་གྲངས་མང་པོ་འདི་འདྲ་ཡིན་པ་ཧ་གོ་གི་ཡོད་མ། དེ་འདྲ་ཡིན་དུས་དེ་ནས་རྒན་གྱིས་དེ་ཟིན་བྲིས་དེ་མཇལ་ཡོང་དུས་ཨོ་འདི་ན་ལས་ཀ་ཟིག་ལས་བཞིན་ག་འདྲ་སོང་། ཐོག་དང་པོ་དེ་འདྲ་ཟིག་གོ་ཅེས་གོ་ཚོད་འདྲ་ཟེར་སོང་། དེ་ནས་རྒན་དང་མཉམ་དུ་ལོ་གཅིག་ལྷག་ཟིག་ལ་གཞན་པ་ཡིག་ཆ་གཞན་པ་ལྟ་ཀློག་བྱས་ཏེ་གཙོ་བོ་དེ་བཟའ་བཏུང་དང་འབྲེལ་ཡོད་མ་རེད། དེ་ནས་དེ་འདྲ་རེད། དེ་དུས་དེ་ནས་ད་ཨོ་དེ་ནས་བསམ་བློ་ག་ཚད་བཏང་བཏང་ག་ཚད་བརྒྱབ་ན་ད་འདི་ནས་ང་མི་ཚེ་གང་པོ་ལས་བྱས་ན་ད་ལས་ཀ་འདི་ན་ལས་རྒྱུ་ཡོད་ས་རེད། རང་གི་འཇོན་ན་ཡག་ཚད་ཀྱི་མཐོ་མཐོ་དམའ་དམའ་ག་འདྲ་ཡིན་ན་ལས་ཀ་འདི་ན་ལས་བཞིན་ག་ཨ་འདྲ་བསམ། འདི་འདྲ་དེ་ནས་ཕོ་ཞིག་དེ་ནས་རྒན་ལ་དེ་འདྲ་ཞོར་གྱི་རྒན་ལ་ང་ཟ་མ་འདི་ལས་དགོས་འདུག་བསམ་གི་འདུག་ལགས་སོ། རྒན་གྱིས་ང་ལ་བོད་པ་གི་མི་མང་ཆེ་བ་ཟིག་ལས་ཀ་ལས་གཞི་དེ་འདྲ་དེ་སི་དཀའ་ཚེགས་ཡོད་རེད། ཡ། ལས་ཀ་ལས་གཞི་དེ་འདྲ་སྤྲོ་བ་ཡོད་མ་རེད། ལྷག་པར་དུ་མ་བྱན་ཟེར་གཞི་དང་དེ་ནས་ཟ་མ་གི་ལས་ཀ་འདི་དཔེ་དཀའ་ལས་ཆེན་པོ་རྒྱག་གི་ཡོད། ལགས་སོ། ལས་ཀ་མ་རྒྱུན་མཐུད་ནས་ཡུན་རིང་པོ་ཟིག་ལ་དཀའ་ལས་རྒྱག་ནས་ལས་དགོས་ཟེར་ཟིག་མ་གཏོགས་སྟབས་བདེ་མོ་གི་འདི་འདྲའི་བ་འཇོག་པ་གི་ད་ཆི་ཟིག་རེད། བ་རྒྱུ་མ་རེད། བ་རྒྱུ་མ་རེད། ཡ། དེ་ཡིན་དུས་ལས་ཀ་འདི་ཏོག་ཙམ་དཀའ་མོ་རེད་གསུང་གི་རེད། ཡ། གསུངས་ནས་ཁོང་དེ་རིགས་ཀྱི་དང་ལེན་འདྲ་ཡག་པོ་གནང་མ་སོང་། དེ་ནས་རྗེས་ལ་དེ་འདྲའི་འདང་མང་པོ་བརྒྱབ་མང་པོ་བརྒྱབ་དེ་ཡིན། དེ་ནས་རྗེས་སུ་རྒན་ལགས་ད་ཐེངས་ཁ་ཤས་ཁ་ཤས་ངས་ཟ་མ་འདི་བཀོལ་ནས་ལས་དགོས་ཀྱི་འདུག་འདྲ་ཟེར། དེ་ནས་ཞུས་དུས་རྒན་གྱིས་ཉིན་གཅིག་ག་རེ་གསུངས་ཟེར། བོད་པ་གི་དཔེར་ན་ང་རེད་ན་སྔོན་མ་དེ་ དགོན་པ་ནང་སློབ་སྦྱོང་བྱས་དེ་རེད། ལགས་སོ། དགོན་པ་ནང་ནས་མར་ཡོང་མཁན་དང་དགོན་པ་ནང་གི་འབྲེལ་ཡོད་ཀྱི་མི་དེ་ཚོ་མང་ཆེ་བ་ཟིག་ཟ་མ་ལས་ཟིན་འདྲ་དང་འདི་འདྲ་ད་ཁྱིམ་ཚང་ནང་གི་ལས་ཀ་དེ་ལས་ཀ་ཆེན་པོ་ལས་ཀ་དཀའ་ཚེགས་ཅན་ནས་བརྩི་གི་རེད། དེ་ཡིན་དུས་དེ་གི་བག་ཆགས་ཟིག་ཡོད་རེད། ཇ་ཁང་དང་ཟ་མ་གི་ལས་ཀ་དེ་ད་ཕོ་རུ་ཁྲུ་ཟིག་ཟེར་ཡི་བཟོ་འདྲ་ད་འདི་འདྲ་བཙོང་འདྲ་དེ་ཟེར་བཟོ་ཞིག་དེ་མ་རྒྱུན་ལྡན་རེད། འདི་ལས་ཀ་ཟིག་བརྩི་གི་ཐུབ་ཡོད་མ་རེད། དེ་ཡིན་དུས་ཁྱོད་ཚོ་དེ་འདི་འདྲ་དགོས་གི་རེད་གསུང་གི་འདུག་བཅུ་དགུ་གི་མཇུག་20་ཡར་མར་ཟིག་དུས། ལྷ་ས་ནས་ང་ལ་གྲོགས་པོ་གཅིག་འབྲེལ་ཡོད་ཅིག་ཟ་ཁང་འདྲ་ཟིག་ཡང་བྱས་ཏེ་བྱས། དེ་ནས་རྒན་ཁྱེད་འོ་ད་འདི་ནས་མུ་མཐུད་ནས་ཕལ་ཆེར་འདི་ཟ་མ་ལས་ཡོང་ས་རེད་དགོངས་ཡིན་ས་རེད་གོ། དེ་ནས་བཟུང་སྟེ་ཁོང་གི་ཡིག་ཆ་གི་ནང་ནས་ཡིན་ན་ཡང་བཟའ་བཏུང་གི་གཙོ་བོ་གི་རིགས་ཀྱི་རིག་གཞུང་སྐོར་གྱི་ཡིག་ཆ་དེ་ང་ལ་ད་ལྟ་དགོས་ཀྱི་ཡོད་ན་དེ་ནང་ནས་ཕར་ཚུར་ཐོ་བཟོ་ད་ཅི་འདྲ་དགོས་ཀྱི་ཡོད་ན་ལས་ཀ་གི་རིགས་དེ་ཡང་དེ་གནང་གི་འདུག་དེ་ནས་རྗེས་དེ་དགེ་ལགས་ཕར་ཆི་ཟེར་ད་ཁོང་རང་མཉམ་དུ་ཕྱིན་ནས་ཁོང་རང་ཕྱོགས་གཞན་པ་དེ་འདྲ་ད་སློབ་གྲྭ་ཁག་འདྲ་ནང་ཟ་མ་གི་སྐོར་གི་རིག་གཞུང་སློབ་ཁྲིད་འདྲ་དང་ལག་རྩལ་ད་དེ་འདྲའི་ཁྲིད་ས་ནང་ལ་ཡང་མཉམ་དུ་དེ་འདྲའི་སོང་ཡིན། དེ་འདྲའི་ཅིག་དེ་ནས་ད་བར་དུ་དེ་འདྲའི་ཞིག་རྒན་མཉམ་དུ་ད་བཟའ་བཏུང་གི་རིག་གཞུང་དང་ལག་རྩལ་གཉིས་ཀ་ད་རྒན་ལགས་ས་ནས་སྦྱོང་ནས་དེ་འདྲའི་ཞིག་ད་བར་དུ་ཡོང་རེད། ད་ལྟ་རེད། ད་ལྟ་རེད། ད་རྒན་ལགས་ཀྱིས་སློབ་མ་ཅིག་བསྡུ་དགོས་དུས་ཀྱི་དང་པོ་ལས་སླ་པོ་ཅིག་ཁོ་ཚོ་བསྡུ་བསམ་ཤེས་ཡོད་ས་མ་རེད་ཨ་གི། མ་རེད་རྒན། འདི་ང་ལ་སློབ་མ་དངོས་གནས་བཟའ་བཏུང་གི་སློབ་མ་བསླབ་བཞག་རྒྱུ་འདྲ་ཡིན་ན་མི་ད་ལྟ་300་400་ཡོད་ཀྱི་རེད། དེ་ཁོང་རྣམ་པ་ཚང་མ་དེ་ཁག་མི་འདུག་ང་ཚོ་གྲོང་གསེབ་ནས་ཚུར་བཙལ་འོང་འདུག་གི། བོད་ཡིག་དང་རྒྱ་ཡིག་དེ་ཚོ་ཏོག་ཙམ་མཉམ་དུ་ཀ་ཁ་ག་ང་དང་ད་ཕིན་ཡིག་དེ་ཚོ་སྦྱང་ཤེས་ཞོར་དུ་ཚང་མ་སྦྱང་དགོས་ཡོད་རེད་བ། རེད་རེད་རེད། དེ་ནས་ཡང་ཏོག་ཙམ་འདྲ་ཅིག་ཤེས་བྱས་ཀྱི། མ་ཆེན་བཟོ་འདྲ་ཅིག་ཆགས་བྱས་ད་ཅིག་གླ་ཆ་ཟླ་བ་རེ་5000་ནས་བདུན་དགུ་ད་དེ་འདྲ་ཅིག་རག་སོང་ན་དེ་ནས། ད་མི་ཚེ་གཅིག་ང་ཚང་མ་ཐག་ཆོད་སོང་བསམ་དེ་ནས་དེ་མ་ཁྲིད་འདྲ་སོགས་ཀྱི་ལས་དེ་ལས་མ་གཏོགས་མུ་མཐུད་ནས་མ་ཞིབ་འཇུག་བཟོ་མུ་མཐུད་ནས་ཡར་རྒྱས་བཏང་ཡི་བསམ་བློ་དེ་མི་འདུག་བ། དེ་ང་ལ་ད་དེ་གི་ཏོག་ཙམ་དཀའ་ལས་རེད། ཁོ་ཚོ་ལ་ཕན་ཐོགས་འགྲོ་གི་འདུག་དེ་ཡིན་ནའི་ང་ལ་ངས་དཀའ་ལས་རྒྱག་རྒྱག་ཏུ་དེ་མ་རྒྱུན་འཛིན་བཟོ་མི་དགོས་མི་ཉན་གི་མི་འདུག་དེ་གི་རེད་ལ། ཨ་ཅེ་དེ་རིང་སང་ཉིན་རྒན་ལགས་ཀྱི་སློབ་མ་ནང་ནས་ལ་རྒན་ཁྱེད་རང་གི་རེ་བ་ཆེ་ས་ན་ཅིག་ཨེ་འདུག་ད་ད་ལྟའི་ཆ་འདྲ་བསམ་བློ་བཏང་རྗེས་ན་ཅིག་ད་ང་ཚོ་ང་ད་སློབ་མ་ཟེར་དགོས་ན་འདྲ་ལས་རོགས་ཟེར་དགོས་ན་འདྲ་ངས་ཅིག་དཀའ་ལས་རྒྱག་གི་འདུག་དེ་ཚོ་ཕར་མཉམ་ཞུགས་བཟོ་མི་དེ་ད་མི་དྲུག་བདུན་ཅིག་ཡོད། ཨོ་ཙི། ཁོ་རྣམ་པ་ཚང་མ་རྨང་གཞི་གི་ཤེས་རིག་ཡག་པོ་ཡོད་དོ་རེད། དེ་ནས་དེ་ཁ་ལ་ད་ན་ནིང་ནས་བཟུང་སྟེ་མཁན་པོ་ཚུལ་ཁྲིམས་བློ་གྲོས་དང་ཨ་རིའི་བོད་ཟས་ཀྱི་མཉམ་ལས་བརྒྱུད་བྱས་ནས་ང་ཚོའི་བཟའ་བཏུང་གི་སློབ་དེབ་དེ་ཡང་ཅིག་ད་ཁོ་མ་ལག་རང་བཞིན་གྱི་ བཟའ་བཏུང་སྐོར་གྱི་སློབ་དེབ་ཅིག་ སློབ་དེབ་བསྒྲིགས་ཡོད་རེད་ལ། ལགས་སོ། སློབ་དེབ་དེ་ལ་རིག་གཞུང་གི་སྐོར་ལ་སློབ་དེབ་གསུམ་ཡོད་རེད། ཨ་ནི་དེ་ད་ལས་དང་པོ་བ་དང་འབྲིང་པོ་བ་དང་རྒྱས་པ་བཟོ་འདྲ་ཅིག་གི་ད་དུས་རིགས་གསུམ་བྱས། དེ་ནས་དེ་ལག་ལེན་གྱི་སྐོར་དེ་ལ་ཡང་སློབ་དེབ་གསུམ་ཡོད་རེད། ཁྱོན་བསྡོམས་སློབ་དེབ་དྲུག་དེ་ད་ད་ལོ་ལོ་མཇུག་འདི་ལ་ཚར་འགྲོ་གི་ཡོད་རེད། དེ་ནས་དེ་ཅིག་ཚར་སོང་ན་ཡང་ཅིག་ད་དེ་དེ་དཔའ་བོ་འབངས་ཁོང་གིས་གསུངས་པ་ནང་བཞིན་རེད། ང་ཚོ་བོད་ཀྱི་བཟའ་བཏུང་སྦྱིན་ཟེར་འོང་དུས་ཀྱི་ཁོ་རིག་གཞུང་མ་ལག་དང་ལྡན་པ་གི་སློབ་དེབ་ཀྱི་ཁོ་རུ་ད་ཅི་མི་ཚར་སོང་ན་དེ་ནས་ད་དེ་ག་འདྲ་བཟོ་དགོས་ཧ་གོ་མི་འདུག་བ། དེ་ནས་དངོས་གནས་བྱས་ན་བོད་པ་ལ་ད་སྔ་མ་ཡིན་ན་ད་རིག་གཞུང་ཧ་ལས་ཡོད་ས་རེད། བོད་ཟས་སྐོར་ལ། བོད་ཟས་སྐོར་ལ། ལགས་སོ། དཔེ་ཆ་མཚོན་ན་ད་ད་ལྟ་ང་ཚོ་གི་གསོ་རིག་རྒྱུད་བཞི་ཟེར་ཡ་ཡིན་འདུག་བ། ཡིན་འདུག་དེ་རྒྱུད་བཞི་ཟེར་ཡ་དེ་དངོས་གནས་བྱས་ན་སྔ་མ་ཡིན་ན་རྒྱུད་བཞི་དང་ལེའུ་བཞི་དང་མཉམ་དུ་ཡོད་མ་རེད། ཁ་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 རེད། ཁ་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 ཡིན་དགོས་རེད། དཔེར་ན་དང་པོ་རྩ་རྒྱུད་ཟེར་མི་ཅིག་ཡོད་རེད། དེ་མཚམས་བཤད་རྒྱུད་ཟེར་མི་ཅིག་ཡོད་རེད། ད་བཤད་རྒྱུད་ཟེར་དེ་དེ་ཆི་རེད་དོ་རེད་ཟེར་འོང་ན་ཟས་དེ་སྨན་གཉིས་ཀ་གི་སྐོར་གཞི་འཛིན་ས་གི་སྐོར་རིག་གཞུང་དེ་ཆགས། དེ་ནས་ད་དེ་གི་རྗེས་ནས་སིལ་མ་རྒྱུད་དང་མན་ངག་རྒྱུད་ཟེར་ཡ་དེ་སྨན་གྱི་རེད། ད་ད་ལྟ་ཁོ་ཚོ་ཚང་མ་མཉམ་དུ་འོ་དེ་ང་ཚོ་རྒྱུད་བཞི་དེ་ཡི་གེ་གཅིག་ཡིན་ཆ་བཟོ་འདུག་འདུག་བ། སྔ་མ་ཡིན་ན་དེ་འདྲ་ཡིན་ལ་མ་རེད། བཤད་རྒྱུད་དེ་གཙོ་བོ་ཟ་མ་དང་འབྲེལ་བ་ཡོད་ས་རེད། བཤད་རྒྱུད་དེ་ནི་ཟས་སྨན་གཉིས་ཀ་གི་ད་ཟས་སྨན་གཉིས་ཀ་གི་ཁོ་རུ་ཁ་གཏད་བཅག་ས་ཟེར་དགོས་ན་འདྲ་བཟོ་བཅོས་བཅོས་ས་དེ་མི་གི་ལུས་ཁམས་རེད་བ། དེ་ཡིན་དུས་མི་གི་ལུས་ཀྱི་གྲུབ་ལུགས་གྲུབ་སྟངས། དེ་ནས་བཤད་རྒྱུད་ནང་ལ་གཙོ་ཆེ་བ་བཤད་རྒྱུ་ཆི་བཤད་ཡོད་ཟེར་ན་མི་ན་བ་གནས་པ་ཟེར་ཡ་གཅིག་དང་ན་བ་གསོ་བ་ཟེར་མི་གཉིས་ཡོད། དཔེར་ན་ད་ལྟ་རྒྱུད་བཞི་གི་ནང་ནས་རྩ་རྒྱུད་ཟེར་མི་དེ་ཏོག་ཙམ་མདོར་བསྡུས་འདི་ཏོག་མདོར་བསྡུས་ཟེར་རེད། ད་དེ་ལ་རྒྱས་པ་ཚོགས་བཟོ་འོང་གི་དེ་ལ་བཤད་རྒྱུད་རེད་དོ། ད་རྩ་རྒྱུད་ཀྱི་ནང་དུ་ན་མི་ན་བ་གནས་པ་དང་ན་བ་གསོ་བ་ཟེར་མི་གཉིས་བཤད་ཡོད། ལགས་སོ། ད་བཤད་རྒྱུད་ནང་ན་མི་ན་བ་གནས་པ་ཟེར་མི་དེ་ལ་ཟས་དང་སྤྱོད་ལམ་ཟེར་མི་གཉིས། སྤྱོད་ལམ་དང་ཟས་གཉིས། དེ་ནས་ན་བ་གསོ་བ་ལ་སྨན་དང་དཔྱད་གཉིས། ད་དེ་ཟས་དེ་སྤྱོད་ལམ་གཉིས་བཟུང་དུས་ཟས་ཀྱི་སྐོར་དེ་ལ་དེ་ནས་ཁོ་རང་རྒྱུ་ཆ་ནས་ལག་རྩལ་ནས་གཡོས་སྦྱོར་ནས་དེ་ནས་དེ་གི་ཅིག་འབྱུང་བཞི་གི་ཁོ་རང་དུས་ཁམས་དུས་དེ་བསྟུན་པའི་གི་ཟ་མ་དེ་སྤྱོད་ལུགས་ནས་བཅས་པ་དེ་ཞིབ་ཕྲ་བྱུང་། དེ་འདྲ་ཟིག་རེད། ད་ལྟ་རེད་ད་ལྟ། འདི་ལོ་800་གོང་ནས་འཇམ་དབྱངས་མགོན་པོ་ཟེར་མཁན་གྱི་ད་མཁས་པ་ཅིག་རེད། གཙང་ཉང་སྨད་ཀྱི་མཁས་པ་ཟིག་རེད། ལོ་800་གོང་ལ། 800་གོང་ལ། ད་འདི་ཁོང་གི་ཟ་མ་གི་སྐོར་ལ་དཔེ་ཆ་ཚན་པ་120་བྲིས་ཡོད་རེད། ཟ་མ་རྐྱང་རྐྱང་སྐོར། ཟ་མ་རྐྱང་རྐྱང་སྐོར། ད་ཡིན་ནའི་ད་ལྟ་ང་ཚོ་བུ་རྒྱ་ཟེར་བསྡད་མི་ཅིག་བཟོ་སོགས་ཅིག་ཏོག་ཙམ་ཡོད་རེད་མ་གཏོགས་ད་ཁོང་གི་རྣམ་ཐར་དང་ལོ་རྒྱུས་དེ་ཚོ་རྙེད་གི་ཡོད་རེད་མ་གཏོགས་པ་གི་ཟ་མ་གི་སྐོར་གི་དེ་ཡིག་ཆ་ཚོ་རྙེད་གི་ཡོད་མ་རེད། དེ་མ་སྔ་མ་འདྲ་བསམ་བློ་བཏང་ན་མདོ་དབུས་མཐོ་སྒང་གི་ས་ཆ་ལ་བཟའ་བཏུང་དེ་ལ་ཧ་ལས་ཡ་ཚད་མཐོན་པོ་རེད་ལ། དོ་སྣང་ཡག་པོ་བྱས་ཡོད་ས་རེད། ཡོད་རེད་ལ། ད་དེ་ཡིན་དུས་སྤྱིར་བཏང་ངོས་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཅིག་མ་བཤད་ཟེར་དེ་གི་ཐོབ་ཐང་འདྲ་ག་འདྲ་འདུག་གས། སྤྱིར་བཏང་ངོས་ཀྱི་བོད་ཀྱི་སྔོན་མ་ནས་ལ་ མ་ཤེས་མ་ཤེས་ཟེར་ཡ་དེ་ཡོད་ཀྱི་རེད་ཨ། ཡོད་ཀྱི་རེད། ད་སྤྱིར་ཡིན་ན་ཨ་ཆོ་དེ་རིང་ནངས་ཀ་འཛམ་བུ་གླིང་གི་མི་རིགས་ཚང་མ་ད་རིག་གཞུང་ཡིན་ན་ཚང་མ་ད་གར་སྟེགས་ཆེན་པོ་ཡོད་གི་མོ། འདི་གི་ང་རང་ཉིད་ཀྱི་ས་མ་འདི་སྦྱང་ངའི་གོ་རིམ་གི་ཁྲོད་ནས་སོང་ན། ད་ཨ་ཆོ་མི་རིགས་ཆེན་པོ་ཡིན་ན་ཆོག་གི་གཞན་པ་མ་བྱན་གི་དཔེ་འཇོག་རྒྱུ་ན་ལས་གནས་འདི་ཧ་ལས་པ་མཐོན་པོ་རེད། ཁོ་ཚོ་མ་བྱན་གི་ལས་ཀ་ལས་གོ་ནོ་ཅན་པོ་འདི་ཞིག་ལས་རིགས་གལ་ཆེན་ཟིག་རེད། དཔེ་བཞག་ན་ཁིར་ཚོ་མ་བྱན་སྦྱང་གོ་ནོ་གི་མི་སྣ་རིགས་ཀ་བལྟས་ན་ཤེས་གི། ད་ང་ཡོད་ས་གི་སློབ་གྲྭ་དེའི་ནང་གི་དགེ་རྒན་ཚང་མ་དངོས་གཞི་གི་སློབ་མ་གི་ཡན་ཆད་གི་ཏག་ཏག་རེད། དངོས་གཞི་སློབ་མ། ཨ་ཆོ་བོད་གི་ས་ཆ་ན་དངོས་གཞི་སློབ་མ་རིགས་ཀ་ར་ཡང་ན་ཞིབ་འཇུག་སློབ་མ་མཐར་ཕྱིན་བཏང་ངེ་ས་མ་ལེན་མཁན་ཧ་ཅང་ཉུང་གི་རེད། རེད། ཡང་ན་ཐ་ན་ཆེད་སྦྱོང་མཐར་ཕྱིན་བཏང་ངེ་ར་བོད་གི་ཟ་མ་ལས་རྒྱུ་གི་ཕྱོགས་འགྱོ་རྒྱུ་གི་གོམ་ཁ་དེ་གོམས་གཤིས་དང་ད་དེ་ཁོང་འདང་རྒྱག་གི་མེད་གི། ང་རེ་བ་ཡིན་ན་འདི་ལྟར་ཞིག་གལ་ཆེན་པོ་རེད། འཚོ་བ་ཟས་གི་ནང་གི་ཟས་སྤྱོད་སྨན་དཔྱད་བཞི་བོ་ནང་གི་ངས་རྒྱུན་ལྡན་གི་སློབ་མ་ཅིག་ཀུ་རེ་བརྩིས་ནས་བྱུང་ན་སྨན་པ་ར་མ་བྱན་གཉིས་གི་འདི་གི་ད་ལི་སྒྲིག་རྒྱུ་ན་ཨ་ཆོ་དང་པོ་མོ་ཡིན་ནི་རེད། ཁོ་ཆོ་གཉིས་པ་མོ་ཡིན་ནི། མ་བྱན་དང་པོ། ཨ་ལས་མྱི་ཟིག་ན་བཏང་ན་ཐོག་མར་ཟས་གི་བཅའ་དགོས་གི་མོ། རེད་རེད་རེད། ད་ནི་སྤྱོད་ལམ་གི་ཅི་རྗེས་མ་ད་སྨན་གཏོང་རྒྱུ་དང་དཔྱད་བཅོས་བྱེད་རྒྱུ་གི་གོ་རིམ་དེ་མོ་ཟིག་ནི་རེད་ཟེར། དེང་སང་ད་དེ་མགོ་རྔ་བརྗེས་བཞག་རྒྱུ་རེད་ཟེར། མ་བྱན་སྨན་པ་གི་སྙན་གྲགས་ཡར་ར་སོང་མ་བྱན་མར་ར་ལྷུང་སོང་ནི་རེད། དོན་དག་ཟིག་ན། རེད་རེད་རེད། ད་ང་ཚོ་མ་འོངས་པ་ཡར་ཡར་འགྲོ་རྒྱུ་རེད། ཨོ་ལེ། དེ་ན་ད་ཁྱོད་ཚོ་ཚང་མ་ད་ལོ་ཆུང་རེད། བསམ་བློ་དེ་གི་ངས་སྐད་ཆ་བཤད་གོ་ནོ་འདི་རྗེས་མ་འདི་ནང་ན་མི་བུ་འཇོན་ཐང་ཅན་བསམ་བློ་ཡག་པ་ཅན་ཧ་ལས་པ་མང་པོ་ཡོད་རྒྱུ་རེད། ད་ལྟ་ཁོ་ཚོ་ད་ལོ་16་17་གི་སློབ་མ་ར། དགེ་རྒན་གི་རྣ་ལམ་ནས་བཤད་གི་ར་བཤད་གི་བསྡད་ན་རྗེས་མ་ཁོ་ཚོ་དེ་བག་ཆགས་ཡག་པ་ཡོད་རྒྱུ་རེད། དེ་ནང་ནས་མི་རྗེས་མ་ཆུ་བོད་གི་ལག་རྩལ་པ་བོད་གི་ཟ་མ་གི་སྐོར་གི་ང་ཆོ་རེ་བ་ཡོད་ཟེར་ནས། དེ་རིང་ནངས་ཀ་ངས་སྐད་ཆ་དེ་བཤད་ན་ད་ཁ་ཤས་གི་དང་ལེན་ཡེད་རྒྱུ་མ་རེད། ཁ་ཤས་གི་གོ་གི་ར་ཡོད་རྒྱུ་མ་རེད། འདང་ར་རྒྱག་གི་ཡོད་རྒྱུ་མ་རེད་ར། རྗེས་མ་ང་ཡིད་ཆེས་ཡོད་རྒྱུ་རེད་ཟེར། རེད་རེད་རེད་རེད། ང་རང་ཉིད་ཡིན་ན་ར་ད་རེད། ཁྱེད་རང་གི་ཞིབ་འཇུག་བྱས་པའི་ཆ་ལ་ད་ལྟ་བོད་ཟས་སྣ་ཁ་ག་ཚོད་ཡོད་ས་རེད། ད་སྣ་ཁ་གི་ཅི་ཡུལ་ཕྱོགས་ཀྱི་གྲངས་ཀ་དེ་ཚོ་བསྡུ་བསྡད་ཀྱི་ནི་ད་སྟོང་ཕྲག་མང་པོ་ཡོད་ཀྱི་རེད། ད་ཡིན་ནའི་ལས་གཙོ་ཆེ་བ་དེ་ངས་ད་ལྟ་ཞིབ་འཇུག་བཟོ་ཡག་གི་གནད་དོན་ཆི་རེད་ཟེར་ན། ང་ཚོས་དེ་ཟེར་གི་འདུག་ད་འདི་ཁང་པ་གི་བཅའ་དགོས་ན་ཁང་པ་དེ་གི་རྨང་གཞི་དེ་ག་ནས་ཆེན་པོ་རེད་ལེ། དཔེ་ཡིན་དུས་དེ་ཡིན་དུས་ང་ཚོས་ད་ལྟ་འདི་བཟའ་བཏུང་དེ་ལ་མ་ལག་བརྒྱད་ཡོད་རེད། མ་ལག་ཟེར་གི་ད་ཁོ་ཡུལ་ཕྱོགས་ལག་རྩལ། དེ་ཡུལ་ཕྱོགས་ལག་རྩལ་དེ་ཡང་ཅིག་མི་རིགས་ཀྱི་ཁྱད་པར་བཟོས་རྒྱག་རྒྱུ་མ་རེད། ཅི་ཡང་རིག་གནས་པ་གི་ཆེན་པོ་བཟོས་རྒྱག་རྒྱུ་མ་རེད། ཁོ་རང་འདི་ས་ཁམས་ཁོར་ཡུག་དེ་ལ་ཨ་ནི་ཁོར་ཡུག་ཆི་འདྲ་ཟིག་ཡོད་ན་མི་དེ་འདྲ་ཟིག་གི་ཁོར་ལུས་ཁམས་གྲུབ་བཟོ་རེད། དེ་ན་ཁོར་བཟའ་བཏུང་དེ་རིགས་ཤིག་གི་ལམ་ལུགས་གཉིས་དཔེ་ཆགས་སོང་ན། ད་ར་རྒྱ་ནག་ལ་བསམ་བློ་བཏང་རྒྱུ་ན་ཨ་ནི་རྒྱ་སྐད་རྒྱག་ཡ་དུས་ཚོད་ལ་ཀྱི་པ་ཏ་ཚེ་ཤི་ཟེར་འོང་དུས་བཟའ་བཏུང་མ་ལག་བརྒྱད་འདུག་བ། དཔེར་ན་ཁྲིན་ཏུའུ་འདྲ་བོ་ཡིན་ན་ཁོར་སྔོ་རྒྱུ་དེ་གཙོ་བོ་རེད་དོ་རེད། དེ་ནང་དེ་ནས་ཁོ་ཁ་ཚ་བོ་དེ་དང་དེ་ནས་ཀྱི་ཁ་བྲིས་འགྲོ་རྒྱུ་དེ་བཟོ་གི་འདུག་བ། དཔེར་ན་ཕ་འདི་ཀོང་ཀྲོའུ་ལ་འགྲོ་རྒྱུ་ཡིན་ན་ཁོ་རང་ཡང་དེ་ཁུ་བ་ཅན་གྱི་ཁོ་རང་ཁ་ཚ་མོ་དེ་ཡིན་ལ་མ་རེད། འདི་ཡོང་དགོས་རྒྱུ་མཚན་དེ་ཆི་རེད་དོ་རེད་ཟེར་ན་ཁོ་རང་བྱུང་ཁམས་ལ་བསྟུན་གྱི་ཁོ་རང་དུས་རིགས་གྲུབ་འདུག་འདི་ལ་བསམ་བློ་བཏང་ཡག་བྱས་ན་དངོས་གནས་བྱས་ན་མེས་པོ་ཐམས་ཅད་ཀྱི་ཁོ་རང་མི་ལོ་ཁྲི་སྟོང་མང་པོ་ལ་མ་ཉམས་མྱོང་བསགས་ཡོད་དོ་གི་ཁོ་རང་དེ་རེད་དོ་རེད་མ་གཏོགས། དེ་ཅིག་ཁ་རོག་ད་ག་ས་གི་མཁས་པ་གི་བཟོས་རྒྱག་རྒྱུ་མ་རེད། ཁོ་རང་ཡང་ཅིག་མི་རིགས་ཟེར་དེ་མི་དེ་སེམས་ཅིག་ཟེར་གི་འདུག་ད་དེ་འདྲ་གི་དགོས་མཁོ་གི་བཟོས་རྒྱག་རྒྱུ་མ་རེད། སྲིད་ཇུས་གི་བཟོས་རྒྱག་རྒྱུ་སུ་གཅིག་གི་མ་རེད། འདི་ཁོ་རང་རང་བྱུང་ཁམས་ཀྱི་ཆོས་ཉིད་ལ་ཕར་འགྲོ་བ་མི་ཟེར་མི་འདུག་གནའ་བོའི་གི་མི་དེ་རང་བྱུང་ཁམས་ལ་བསྟུན་ཤེས་རེད་རེད། རང་བྱུང་ཁམས་ལ་ཧ་ལས་ཡག་གི་ཁོ་རང་བརྩེ་བ་ཆེན་པོ་ཡོད་ལ། རང་བྱུང་ཁམས་ཀྱི་ཕར་ཕན་ཚུར་ཕན་བཟོ་ན་ད་ཁོ་རང་དེ་འདྲ་གི་གོམས་གཤིས་ཡོད་རེད། བོད་ཀྱི་བཟའ་བཏུང་དེ་ཡང་རང་བྱུང་ཁམས་བསྟུན་བསྡད་ཡོད་རེད་མ་གཏོགས། ཨོ་ད་ང་ཚོའི་རྩོམ་པ་པོ་སྐད་གྲགས་ཅན་ཟེར་ངས་བོད་ཀྱི་བཟའ་བཏུང་གི་རིག་གནས་ཀྱི་སྒྲིག་གི་ཡིན་ལས་ཀྱི་ཡིན་བསམ་རྒྱུ་དེ་ཡོད་ལ་མ་རེད། དཔེར་ན་སྔ་མ་རེད། ང་བསམ་བློ་བཏང་རྒྱུ་ན་ལོ་10་གི་ཡར་སྔོན་བསམ་བློ་བཏང་རྒྱུ་ན་ཅིག་མཚོ་རི་བོ་ནས་ཨ་ནི་ག་ཤེད་ནས་ཅིག་དཔེ་བཏང་ནས་མཚོ་གླིང་རྒྱག་རྒྱུ་ཅིག་དང་། དེ་ནས་ཅིག་ང་ཚོའི་རྩོམ་འབྲི་ལས་ནང་གི་བཟོ་ནས་སོ་སོ་ཡོང་ནས་ཁང་ཟླ་བ་ཅན་ཅིག་རིག་པ་ཧྲི་སྦྲང་ནས་ཅིག་ལས་རྒྱག་རྒྱུ་ཡོད་ཆ་ཚུལ་ལས་དེ་མི་འདུག་བ། རེད་རེད་རེད། ད་ཆི་ཟིག་དགོས་རེད་ཟེར་ན། སྔ་མ་གི་རིག་གཞུང་དཔེར་ན་ད་ཧ་ལས་ཡག་གི་བརྗོད་གཞི་གི་ནང་གི་བཤད་རྒྱུན་དེ་འདྲ་འདྲ་གི་རིག་གཞུང་དེ་དང་། དེ་ནས་ད་རང་ང་ཚོའི་དམངས་ཚོགས་ཀྱི་ནང་ལ་ལོ་70་80་རེ་སོང་ཐོག་གི་ཁུར་གང་གའི་དེ་སོགས་ཀྱི་བསམ་བློ་དང་སྤྱོད་པ་དང་གོམས་གཤིས་དང་ཉམས་མྱོང་ཆ་དང་དེ་གཉིས་ཚོ་རོགས་བྱས་ནས། དེ་ནས་ས་ཁམས་ཁོར་ཡུག་དེ་ལ་ལྟོས་བྱས་ནས་གཞི་ནས་ཚོ་གོང་འདྲེན་ནས་ལས་དགོས་ཀྱི་རེད་དོ་རེད་མ་གཏོགས་པ་གི་དུད་འགྲོ་གི་ལས་སླ་བོ་ཟིག་ཡོད་མ་རེད། དཔེར་ན་ང་ལྟ་བུ་ལ་ཆ་ཡིན་ན། ད་མི་ཚེ་གཅིག་ལ་ཡི་གེ་དཔེ་ཆ་ལེན་མི་རེད་ཅིག་སྲོལ་རྒྱུན་གྱི་རིག་གནས་འདྲ་ཡིན་ན་ཁོ་དེབ་ཅིག་གཉིས་གསུམ་ཙམ་བྲིས་རྒྱག་ཡག་ལ་དཀའ་ལས་ཆེ་ཡོད་མ་རེད། ཁོ་སྐད་ཡིག་མང་པོ་ཡོད་རེད། ཁོ་ད་ལྟར་སྐད་ཆ་བཤད་རྒྱག་རྒྱུ་ན་ཅིག་ཡར་ལོགས་ནས་ཚུར་ལེན་ཕར་ལོགས་ནས་ཚུར་ལེན་བྲིས་རྒྱག་རྒྱུ་ན་དཀའ་ལས་ཆེ་ཡོད་མ་རེད། ད་ཡིན་ནའི་ལས་བཟའ་བཏུང་ཟེར་ཡ་འདི་ལ་ད་དངོས་གནས་དྲང་པོ་བཤད་ན་ང་འདྲ་ཡིན་ན་འདི་ཚོ་ཞིབ་འཇུག་བཟོས་ནས་ད་ལོ་20་འདྲ་བོ་ཅིག་ལ་རེད་ཡོད་རེད། དེ་ཡིན་ནའི་ལས་ས་ཡ་ད་དཔེ་ཆ་མང་པོ་ཞུ་རྒྱུ་ས་ཡོད་རེད། དཔེར་ན་ཁ་སང་ང་ཚོ་ཚོ་བསྡད་འོང་དུས་ཕལ་ཆེར་དེབ་ཆེན་པོ་དེ་འདྲ་དེབ་རྒན་20་30་ཡོད་ས་རེད། ད་ཡིན་ནའི་ལས་དེའི་ནང་ནས་མ་ཚོ་རུག་རུག་བཟོ་བྱས་ནས་དངོས་གནས་ཨ་ནི་རིག་གཞུང་ད་མ་ལག་དང་ལྡན་པ་ཅིག་མི་གི་ཁུར་བཏང་ནས་སློབ་སྦྱོང་བཟོ་ཐུབ་མ་ཐུབ་རིག་ཡ་དེ་ལ་ཧ་ལས་དཀའ་ལས།